ལགས་སོ། ཨ་ནི་ད་བརྗོད་གཞི་རྗེས་མ་དེ་དེ་ཡིན་ད། ག་རེ་ཞུ་དགོས་རེད། ད་ང་ཚོ་སྤུ་གུ་དེ་ཚོ་ཡར་འཚར་ཡོང་དུས་སྒང་ལ་ད་ལོ་4་5་6་ནས་དེ་ནས་12་13་14་ཡར་འཚར་ཡོང་དུས་སྒང་ལ་ཁོང་ཚོའི་བསམ་བློའི་ནང་ལ་ང་ཞེད་སྣང་མེད་པ། འཇིགས་སྣང་མེད་པ། སེམས་ཀྱི་ནུས་པ་ཞིག་ཡོད་རེད་པ། བསམ་པ་དཔེ་གུ་ཡངས་མོ། དཔེར་ན་ཆ་བཞག་ན་མདང་དགོང་རང་ང་University of Berkeley དེ་ནས་Professor སྐད་གྲགས་ཆེན་པོ་ཅིག་རེད། Alison ལབ་མཁན་ཅིག་མོ་རང་མཉམ་དུ་སྐད་ཆ་བཤད་པ་ཡིན། སྐད་ཆ་བཤད་དུས་སྒང་ལ་མོ་རང་བྱིས་པའི་གི་སེམས་ཁམས་རིག་པ་གི་སློབ་སྦྱོང་བྱེད་མཁན་མཁས་པ་ཅིག་རེད། མོ་རང་དེ་འདྲས་ལབ་ཀྱི་འདུག་སྤུ་གུ་ལོ་6་གི་སྔོན་ལ་ཁོང་ཚོའི་གི་བསམ་བློ་དེ་གུ་ཡངས་མོ། བློ་སྟོབས་ཆེན་མོ། ཨ་ནི་མང་པོ་ཞིག་ང་ཚོ་ལས་ལྷག་ཁོང་ཚོ་གི་མཐོང་གི་ཡོད་རེད། གནས་ཚུལ་ང་ཚོ་ལས་ལྷག་ཁོང་ཚོ་གི་གོ་གི་ཡོད་རེད་ཟེར་འདྲ། རྒན་པ་ཆགས་དུས་སྒང་ལ་གོ་ཡ་མཐོང་ཡ་ཉུང་རུ་ཉུང་རུ་ཉུང་རུ་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་སྤུ་གུ་ལ་དཔེ་རྩ་ཆེ་ཡ་གཅིག་ལ་བསམ་པ་གུ་ཡངས་མོ། སེམས་སྟོབས་ཆེན་པོ་ནུས་རྩལ་ཡོད་མཁན་ག་རེ་བྱས་ན་བྱེད་དགོས་བསམ་བསམ་གྱི་ནུས་པ་ཅིག་ནུས་རྩལ་ཅིག་ཡོད་རེད། འོ་ད་ང་ཚོ་ཕ་མ་གིས་ང་ཚོ་མི་ཚེ་ནང་ལ་ཉམས་མྱོང་དང་དཀའ་ངལ་མང་པོ་ཞིག་བསགས། ཉམས་མྱོང་སྡུག་ཅག་མང་པོ་ཞིག་བསགས་བྱེད་དུས་སྒང་ལ། བག་ཆགས་དཀའ་ངལ་མང་པོ་ཞིག་བསགས་དུས་སྒང་ལ་དེ་གི་མ་ཐུབ་པ་དེ་གནས་ཚུལ་མང་པོ་ཞིག་བྱུང་བའི་གི་རྐྱེན་བྱས་ནས་སྤུ་གུ་ལ་དེ་ཡོང་གི་མ་རེད་ད། དེ་འཇོན་གི་མ་རེད་ད། དེ་ཐུབ་གི་མ་རེད་ད། དེ་ཡོང་གི་མ་རེད་ད། དེ་འགྲིག་གི་མ་རེད་ད། དེ་རེད་གི་མ་རེད་ད། དེ་ཡོང་ཡ་ཡོད་མ་རེད་ད། མ་རེད་ལབ་ཡ་གི་གནས་ཚུལ་མང་པོ་ཞིག་སྤུ་གུ་ལོ་ཆུང་དུས་སྒང་ལ་སྤུ་གུའི་ཀླད་པ་ནང་བླུག་ཡ་ཞིག་ཡོད་རེད་བ། འོ་འདི་སྐྱོན་ཆེན་པོ་ཞེ་པོ་ཅིག་རེད། འདི་བླུགས་པ་ཡིན་ན་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། སྤུ་གུ་གི་རང་བཞིན་གྱི་སེམས་གུ་ཡངས་མོ་དེ་དང་། སེམས་ཀྱི་ནུས་སྟོབས་དེ་དང་། སེམས་ཀྱི་ནུས་རྩལ་དེ་དང་། སེམས་ཀྱི་ཐུབ་ཀྱི་རེད་འཇོན་གྱི་ཡོད་བསམ་བསམ་གྱི་བསམ་སྟོབས་དེ་བཀག་གི་ཡོད་རེད། འོ་དེ་མ་བཀག་ཡ་དོན་དག་ལ་སྤུ་གུ་ལ་བཀའ་མོལ་གནང་དུས་སྤུ་གུ་ལ་སྐད་ཆ་བཤད་དུས་སྒང་ལ་གཟབ་གཟབ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། སྤུ་གུ་གི་སེམས་སྟོབས་དང་ནུས་རྩལ་དེ་བཀག་ཡ་ཡོད་མ་རེད། འོ་དེ་ཞུ་ཡ་ཡིན། དཔེར་ན་ཆ་བཞག་ན་ང་ཚོ་སྤུ་གུ་འདྲ་བོ་བྱས་ན་དེ་འདྲའི་ཁོ་རང་ཆུང་དུས་ནས་སྤུ་གུ་དེ་འདྲ་འདུག་བ། ད་སྤུ་གུ་དེ་ཚོ་ཆུང་དུས་ནས་དང་པོ་སྤོ་ལོ་རྩེད་མཁན་སྐད་གྲགས་ཆེན་པོ་ཅིག་ཡིན་ན། དཔེར་ན་ང་སྤོ་ལོ་རྩེད་མཁན་སྐད་གྲགས་ཆེན་པོ་དེ་བྱེད་ཀྱི་ཡིན། ང་དེ་བུ་འདྲ་བོ་བྱས་ན་ང་དེ་འདྲ་བྱེད་ཀྱི་ཡིན་ཟེར་ཡ་བཟོ་འདྲ་འདྲ་བོ་དང་། ཨ་ནི་ང་གཞས་འཁྲབ་མཁན་སྐད་གྲགས་ཆེན་པོ་དེ་ཆགས་ཀྱི་ཡིན་ཟེར་མཁན་བཟོ་འདྲ་འདྲ་བོ་དང་། ཨ་ནི་ང་གློག་བརྙན་བཟོ་མཁན་སྐད་གྲགས་ཆེན་པོ་བྱེད་ཀྱི་ཡིན་ཟེར་མཁན་འདྲ་བོ་དང་། དེང་སང་གི་སྤུ་གུ་གི་ཨ་མི་རི་ཀ་གི་དུས་རབས་དེའི་ནང་གི་སྤུ་གུ་དེ་ཚོ་ཚང་མ་ཅིག་ང་ཡུ་ཊུ་བར་སྐད་གྲགས་ཆེན་པོ་བྱེད་ཀྱི་ཡིན་ཟེར་མཁན་བཟོ་འདྲ་འདྲ་བོ་དང་། ཨ་ནི་ང་བརྙན་པར་བཟོ་མཁན་སྐད་གྲགས་ཆེན་པོ་ཟེར་གྱི་ཡོད་རེད་བ། ཨ་ནི་ང་གེ་མར་སྐད་གྲགས་ཆེན་པོ་བུ་དེ་ཚོ་དེ་འདྲ་འདུག་བ། ག་རེ་ཡིན་ནའི་མཚམས་མཚམས་ང་ཚོ་སོ་སོ་འདྲ་བོ་ཆ་བཞག་ན་སྤུ་གུ་གི་གེ་མར་སྐད་གྲགས་ཆེན་པོ་ཆགས་ཀྱི་ཡིན་ལབ་དུས་ཁོང་ཁྲོ་ཟ་གི་འདུག་ཁོ་གེམ་རྩེ་དང་པོ་གེམ་ལ་ཁོང་ཁྲོ་ཟ་གི་འདུག་ཨ་མི་རི་ཀ་གེམ་བཟོ་མཁན་སུ་ཡིན་ནའི་དེ་ཚོ་ལ་ཁོང་ཁྲོ་ཟ་གི་འདུག་སྤུ་གུ་དེ་ཚོ་དངོས་གནས་དྲང་གནས་ཀྱི་སྤུ་གུ་འཕྲོ་བརླག་བུ་དེ་ཚོ་འཕྲོ་བརླག་བཏང་གི་འདུག་ད་འཕྲོ་བརླག་བཏང་གི་འདུག་བསམ་བསམ་ཅིག་གིས་ང་སོ་སོ་ཁོང་ཁྲོ་ཟ་གི་ཡོད། ཨ་ནི་ཁོང་ཚོ་རྩེ་ཡ་དེ་ཚད་ལས་བརྒལ་བ་རྩེ་གི་ཡོད་ར་ཁོང་ཁྲོ་ཟ་གི་ཡོད། ཨ་ནི་ཁོང་ཚོས་ཀྱི་ད་དུང་ང་གེ་མར་མ་འོངས་པའི་མི་ཚེ་གི་ལས་ཀ་དེ་གེ་མར་བྱེད་ཀྱི་ཡིན་ལབ་ན། ང་དངུལ་བཟོ་ཡ་དེ་གེ་མར་བྱས་ནས་རྩེད་མོ་རྩེ་ནས་གེམ་བྱས་ནས་དངུལ་ཟ་གི་ཟེར་ན་ཁོང་ཁྲོ་ཟ་གི་ཡོད། ཟ་གི་འདུག་ད་ཡིན་ན་ཡང་ངས་ག་རེ་ཞུ་གི་ཡོད་ཟེར་ན། སྤུ་གུ་གི་ཆུང་དུས་ནས་ང་གཅིག་བྱེད་ཀྱི་ཡིན་གཉིས་བྱེད་ཀྱི་ཡིན་ལབ་ཡ་དེ། ཁོང་ཚོས་ལབ་དུས་སྒང་ལ་ཐོབ་སྒང་ལ་ལམ་སང་ཁྱོད་འཇོན་གི་མ་རེད་ད། ཁྱོད་འདི་བྱེད་ཡ་ཡོད་མ་རེད་ད། ཁྱོད་དཀའ་ཡ་དེ་མི་འདུག་ཞུ་གི་ཡོད། སུ་ཡིན་ནའི་མི་ཚེ་དེ་ནང་ལ་སོ་སོ་གིས་གཅིག་བྱེད་དགོས་བསམ་བསམ་དེ་ལ་བྱེད་བཅུག་ཨ་ནི་བྱེད་ཐུབ་སྲིད་ཀྱི་རེད། མི་ཐུབ་སྲིད་ཀྱི་རེད། དཀའ་ངལ་ཆེན་པོ་ཡོང་སྲིད་ཀྱི་རེད། དཀའ་ངལ་ཆེན་པོ་བྱུང་ནས་ཐུབ་སྲིད་ཀྱི་རེད། དཀའ་ངལ་ཆེན་པོ་བྱུང་ནས་མི་ཐུབ་སྲིད་ཀྱི་རེད། ཐུབ་མ་ཐུབ་ཟེར་ཡ་ཚང་མ་དེ་སོ་སོ་གི་ལས་དང་སྨོན་ལམ་ནུས་རྩལ་བློ་སྟོབས་དུས་ཚོད་ཀྱི་སྤྱི་ཚོགས་ཀྱི་གནས་སྟངས་མང་པོ་ཅིག་ལ་རག་ལས་ཀྱི་ཡོད་རེད་མ་གཏོགས་ཅིག་གིས་100%ཐག་ཆོད་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ང་ལ་ཁོ་རང་གནས་ཚུལ་ཁོ་རང་གིས་ཐུབ་མ་ཐུབ་དེ་ཐག་ཆོད་ཀྱི་རེད་མ་གཏོགས་ཅིག་ང་ཚོ་གིས་ཐུབ་མ་ཐུབ་དེ་ཐག་ཆོད་ཐུབ་ཀྱི་ཡོད་མ་རེད། ང་ཚོ་གི་སྤུ་གུ་ལ་ཐུབ་ཀྱི་མ་རེད་འཇོན་གྱི་མ་རེད་ལབ་དུས་ང་ལ་ག་རེ་བྱེད་དགོས་རེད་ཟེར་ན་ཐུབ་མ་ཐུབ་དེ་ད་ཧ་གོ་ཡ་ཡོད་མ་རེད། ཐུབ་སྲིད་པ་རེད་མི་ཐུབ་སྲིད་པ་རེད། ཡིན་ནའི་ང་ཚོ་གི་སྐྱོན་ག་རེ་ཡོད་རེད་ཟེར་ན་ཁོ་ཚོའི་གི་སེམས་སྟོབས་དེ་དང་ཁོ་ཚོའི་གི་སེམས་ཀྱི་ནུས་པ་དེ་དང་ཁོ་ཚོས་གི་ངས་ཅིག་བྱེད་དགོས་བསམ་བསམ་འཇོན་གྱི་རེད་བསམ་བསམ་གྱི་སྤོབས་པ་དེ་མེད་པ་བཟོ་དགོས་རེད་ཕ་མ་གིས། ཕ་མ་མང་པོ་ཅིག་གི་སྐྱོན་དེ་ག་རེ་ཟེར་ན་སྤུ་གུ་གི་སེམས་སྟོབས་བློ་སྟོབས་རིག་རྩལ་བློ་ཁོག་ཨ་ནི་མེད་པ་བཟོ་དགོས་རེད། ཁོ་རང་ཚོ་གིས་མ་འཇོན། ཁོ་རང་ཚོ་གིས་མ་ཐུབ། ཁོ་རང་ཚོ་གི་དཀའ་ངལ་བྱུང་བའི་གི་རྐྱེན་བྱས་ནས་ཨ་ནི་སྤུ་གུ་དེ་གི་ བློ་སྟོབས་མེད་པ་བཟོས་བཞག་གི་འདུག་བ། ད་སྐབས་སྐབས་ལ་ཁ་ཤས་ཁ་ཤས་ཕན་ཐོགས་ཡོད་ཀྱི་རེད། དཔེར་ན་པེ་ཤག་སེམས་ན་བྱེད་སྟངས་འདྲ་བོ་བྱས་ན་ཕན་ཐོགས་ཏོག་ཙམ་ཡོད་རེད། ཕ་མ་བོད་པའི་སྤྱི་ཚོགས་ཀྱི་ཕ་མ་ཁ་ཤས་ཆུང་དུས་སྤུ་གུ་དེ་ཚོ་ལ་ག་དུས་ཡིན་ནའི་གོང་ཁེ་ས་ཅིག་ནས་ཉོས། པེ་ཤག་རྒྱུ་འཕྲོ་བརླག་མ་བཏང་། དུག་ལོག་རྙིང་པ་གོན། ཁ་ལག་ལྷག་མ་ཟ། ལབ་ཡག་གི་བསླབ་བྱ་ཞིག་ཡོད་རེད་བ། དེ་ཚོ་ལ་ཕན་ཐོགས་ཏོག་ཙམ་ཡོད་རེད། ཡིན་ནའི་ཁ་ཤས་སྐབས་སྐབས་ལ་ཐལ་དྲགས་ན། ཨ་ནི་ཕ་མ་དེ་ཡ་ཅིག་མི་ཚེ་ལ་དངུལ་ཡོད་པ་ཚང་མ་ཅིག་སྐྱིད་པོ་གཅིག་ལ་བཏང་མ་ཐུབ། ངས་ལབ་གི་ཡོད། མཚམས་མཚམས་ང་ཚོ་མི་ཁ་ཤས་བསགས་ཡག་གི་ལས་དེ་སྐལ་པ་དེ་བསགས་ཡོད་རེད་མ་གཏོགས་ཀྱི་སྐྱིད་པོ་བཏང་ཡག་གི་ལས་དེ་བསགས་ཡོད་མ་རེད། ད་ཕ་མ་ཁ་ཤས་མི་ཁ་ཤས། ད་དེ་འདྲ་ཡིན་དུས་སྒང་ལ་སོ་སོ་བསགས་ཡག་གི་ལས་དེ་བསགས། བེད་སྤྱོད་བཏང་ཡག་གི་ལས་མ་བསགས་མཁན་མི་དེ་ཚོ་གིས། དེ་བསླབ་བྱ་དེ་སྤུ་གུ་ལ་རྒྱག་ཡ་མེད་རེད་ལ། སྤུ་གུ་ལ་ཁྱོད་རང་བསགས། སྐྱིད་པོ་མ་བཏང་ཨ་མ་བསགས་ཨ་ཟེར་ལབ་ན་འགྲིག་གི་ཡོད་མ་རེད། ཡིན་ནའི་སློབ་སྟོན་བསླབ་བྱ་རྒྱབ་སྟངས་ཀྱི་ཐོག་ནས་ཤུགས་ལ་དེ་འདྲའི་འདྲ་བོ་ཅིག་ལབ་དགོས་ཡོད་རེད། དཀའ་ལས་རྒྱབ། སྐྱིད་པོ་མ་བཏང་འཕྲོ་བརླག་མ་བཏང་ལབ་དུས་སྒང་ལ་བསླབ་བྱ་ཅིག་དེ་འདྲའི་ཆགས་དགོས་རེད། དེ་འདྲ་ཡིན་དུས་སྒང་ལ་གང་ལྟར་ང་ཚོ་སྤུ་གུ་ལ་བསླབ་བྱ་ག་རེ་བརྒྱབ་པ་ཡིན་ནའི་གཟབ་གཟབ་བྱས་ནས་བསམ་བློ་བཏང་ནས་བརྒྱབ་ནས། ཁྱད་པར་དུ་སྤུ་གུ་གི་བློ་སྟོབས་དང་ནུས་རྩལ་དང་འཇོན་གྱི་ཡོད་བསམ་བསམ་གྱི་སེམས་སྟོབས་དེ་ཚོ་མི་ཞུམ་ཡ་མ་བཀག་ཡ། ཨ་ནི་དེ་ལ་ག་རེ་ཟེར་དགོས་རེད། རོགས་པ་བྱེད་ཡ་ལམ་སྟོན་བྱེད་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་དེ་ལ་གཟབ་གཟབ་གནང་རོགས་བྱེད། འོ་དེ་ཞུ་ཡ་ཡིན།